ད་ལྷག་པར་དུ་ང་ཚོ་ད་ལྟ་སྐད་ཆ་བཤད་ཅིག་ལ་ལྷག་པ་ཟེར་འདྲ་བོ་འདི་ཚོ་མཐའ་གཅིག་ཏུ་འདི་ཚོ་ལོག་པ་རེད་ལབ་ཐུབ་ཀྱི་མ་རེད་བ། ལབ་ཐུབ་ས་རེད་པས། ཡ་ངས་ལབ་ཐུབ་ཀྱི་མི་འདུག་ད་དེ་ལྷག་པ་ཟེར་འདྲ་བོ་འདི་ཚོ་ཁྱད་མཚར་འདུག་བ། ད་ཁོ་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་སེམས་ཅན་སོ་སོ་མ་ཡིན་པ་ཞིག་ནི་གང་ཟག་གཉིས་པ་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་འདི་ཚོ་གི་མཐོང་བ་དང་ཐོས་པ་ལ་སོགས་པ་འདི་ཚོ་གང་ག་ཀླད་པ་ཅིག་ནི་དེ་ནི་ལྷ་གི་ཀླད་པ་དེ་གང་ཅི་སེ་མི་གི་ཀླད་པ་ནང་སླེབས་གི་རེད། སྔོན་ལ་ཀླད་པ་སྤོ་དགོས་རེད་བ། ཁོའི་ཀླད་པ་དེ་འདི་ནང་སླེབས་ནས་མ་གཏོགས་ཅིག་སྐད་ཆ་གང་ཅི་བཤད་དགོས་རེད། བྱས་ཙང་ཁོ་གཟུགས་ཅན་མ་ཡིན་པའི་ཆོས་ཅིག་གསལ་རིག་ཅིག་གི་ཐོག་ནས་སེམས་ཀྱི་ཐོག་ནས་གཟུགས་ཅན་མ་ཡིན་པའི་གཟུགས་མེད་ཀྱི་སེམས་ཅན་དང་གཟུགས་མེད་ཀྱི་གང་ཟག་ཅིག་གི་ཐོག་ནས་ཕར་ཚུར་འགྲོ་ཡ་སྐད་ཆ་ཅིག་མ་བཤད་ན། ད་དེ་ཚོ་གང་ག་དཔེ་དེ་རྫུན་མ་རྫུན་རྐྱང་རེད། ཨ་ནི་དཔེ་དེ་དཔེ་ཁོ་རང་ཡང་ག་སོ་སྨྱོ་ཡོང་གི་རེད། དེ་འདྲའི་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་བ། ཁོ་རང་ཡང་སྨྱོན་པ་ནང་བཞིན་ཆགས་ཡོང་གི་རེད། འགྲེལ་རྒྱག་ཐུབ་ཀྱི་མ་རེད་བ་ཡ། རེད་བ། བརྒྱ་ཆ་100་དེ་རེད་ཟེར་ཐག་ཆོད་ཐུབ་ཀྱི་མ་རེད་བ། རིགས་འགའ་ཤས་དེ་འདྲའི་ཡོང་སྲིད་ཀྱི་རེད། རེད་བ། རིགས་འགའ་ཤས་དེ་འདྲའི་མ་ཡིན་པ་ཡང་ཡོང་སྲིད་ཀྱི་རེད། དཔེ་ལུས་རྟེན་འདྲ་པོ་དེ་འདྲའི་མཐུག་པོ་དེ་འདྲ་འདྲ་མི་འདྲ་གནང་ཡོང་གི་རེད་བ། ཁོ་གང་ཟག་ཁོ་རང་ལྷ་དང་མི་འགྱུར་གང་ཟག་དང་ཁྱོན་ནས་མ་འདྲ་བ་བྱས་ནས། ཤུགས་ཀྱི་ཆ་ནས་ཡིན་ན་འདྲ། ཡང་མིན་ན་སྐད་ཆ་བཤད་སྟངས་ཀྱི་ཆ་ནས་ཡིན་ན་འདྲ། སྐད་ཆའི་བརྗོད་བྱ་སྟངས་ཀྱི་ཆ་ནས་ཡིན་ན་འདྲ། འདི་མ་གོ་ལུས་རྟེན་གནང་འདྲ་པོ་དེ་འདྲ་ཡོད་རེད་བ། ཁོས་མི་རང་ག་ཅིག་གནང་ཐུབ་མ་རེད། ཁོས་ཅིག་གནང་ཡོང་དུས་སྐབས་ལ་འགྲེལ་བཤད་ཅིག་དགོས་ར་ཡ་དེ་ཚོ། ད་དེ་ཚོ་ཡིན་ན་ཀླད་པ་རྐྱང་རྐྱང་གི་ཐོག་ནས་མི་འདུག་སྐད་ཆ་བཤད་ས་མེད་ན་ད་ག་འདྲས་ག་འདྲས་རེད། གང་ཟག་གཉིས་པ་ཅིག་གི་ཀླད་པ་དེ་ཁོའི་ཀླད་པ་ནང་འཛུལ་ཡོད་མ་རེད་བ། འཛུལ་མེད་དུས་ཁོས་ཅི་འདྲ་བཤད་ཡ་ད། གཞུང་མང་པོའི་གི་ནང་ལ། གསལ་བ་དེ་ནི་སེམས་ཀྱི་ངོ་བོ་དང་ཤེས་པའི་ངོ་བོ་དང་རིག་པ་དེ་དེ་ནི་ཤེས་པའི་གི་བྱེད་ལས་རེད། ད་གསལ་བ་ཟེར་དུས་ཙ་ནི་དེ་འདྲས་བྱེད་ས་རེད། དཔེར་ན་གསལ་བ་ཟེར་དུས་སྐབས་ལ་ད་ནང་ང་རང་ཚོ་དགེ་ལྡན་གྱི་གཞུང་དེ་ཚོ་ནང་ལ་དེ་འདྲས་མཇལ་ཡ་ཡོད་མ་རེད། མ་གཏོགས་ཅིག་གི་ཕྱི་རྒྱལ་གཞན་གྱི་དཔེར་ན་སྔ་འགྱུར་རྙིང་མ་ལྟ་བུ་དང་དེ་ཚོ་གི་གཞུང་ལུགས་ནང་ལ་བྱས་པ་ཡིན་ན་ཤེས་པའི་ངོ་སྤྲོད་བྱེད་ཡོང་དུས་སྐབས་ལ་གསལ་སྟོང་རིག་གསུམ། དེ་དཔེ་ཡག་པོ་ཡོད་རེད། གསལ་བ་དེ་གཅིག་རེད། ངོ་བོ་དེ་སྟོང་པ་ཟེར་ཡོང་དུས་སྐབས་ལ་དེ་སྟོང་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དང་བདེན་གྲུབ་ཀྱིས་སྟོང་པའི་སྐད་ཆ་བཤད་དགོས་པ་མ་རེད། སྟོང་པ་ཟེར་ཡ་དེ་ཁོ་གཟུགས་ཅན་གྱི་རང་བཞིན་གྱིས་སྟོང་པ། གཟུགས་ཅན་གྱི་རང་བཞིན་གྱིས་སྟོང་པ། གཟུགས་ཅན་གྱི་སྟོང་པ། གཟུགས་ཅན་གྱི་ངོ་བོས་སྟོང་པ། དེ་འདྲ་ཅིག་ལ་སྟོང་པ་གསལ་སྟོང་རིག་གསུམ་ཟེར་ཡོང་དུས་སྐབས་ལ། ཅིག་གསལ་བ་དེ་ཤེས་པ་ཁོ་རང་གི་ངོ་བོ་དང་རིག་པ་དེ་དེ་ནི་ཤེས་པའི་གི་ག་རེ་ཟེར་དགོས་རེད། བྱ་བ་དང་སྟོང་པ་ཟེར་ཡ་དེ་ཤེས་པ་ཁོ་རང་གི་གནས་ཚུལ་ཟེར་གི་འདུག་ཤེས་པའི་གནས་ཚུལ། གསལ་བ་དེ་ཤེས་པའི་ངོ་བོ། རིག་པ་དེ་ཤེས་པའི་གི་དེ་ནི་བྱ་བ། སྟོང་པ་ཟེར་ཡ་དེ་ཤེས་པ་ཁོ་རང་གི་གནས་སྟངས་དེ་རེད། གསལ་སྟོང་རིག་གསུམ། ད་ལྟ་ན་ང་རང་ཚོ་དེ་ནི་ག་རེ་ཟེར་དགོས་རེད། བློ་རིག་གི་གཞུང་ལུགས་ནང་ལ་གཞུང་ལུགས་དེ་ཚོ་ནང་ལ་ཤེས་པའི་མཚན་ཉིད་བཞག་འོང་དུས་སྐབས་ལ་ད་གསལ་རིག་གཉིས་མ་གཏོགས་ཅིག་གི་སྟོང་པའི་གི་དེ་ནི་ཚིག་དེ་གསུང་ཚུལ་ལ་མི་འཐད་པ་འདྲ་པོ་ཞིག་འདུག་བ། དོན་ལ་ད་དེ་འདྲ་ཡོད་པ་ཅིག་གོ་དགོས་ཡོད་ས་རེད། དེ་འདྲ་བྱེད་དུས་སྐབས་ལ་གསལ་བ་ཟེར་དུས་སྐབས་ལ་ད་གང་ཅི་ཅིག་ལ་གོ་བ་དེ་གང་ཅི་ཅིག་ལེན་དགོས་རེད་ཟེར་དུས་སྐབས་ལ། དཔེར་ན་ག་རེ་ཟེར་དགོས་རེད། ད་ཅིག་ཤེལ་ནང་བཞིན་ཅིག་གསལ་བ་ཟེར་དུས་སྐབས་ལ་དཔེར་ན། དྭངས་མ་དཔེར་ན་ང་ཚོ་ཅིག་རྩིད་པ་གི་བཟོ་འདྲ་བོ། ཅོག་ཙེ་གི་བཟོ་འདྲ་བོ་འདི་ཚོ་ད་ངོ་བོ་གསལ་པོ་མ་རེད་པ། གསལ་བའི་རང་བཞིན་མ་རེད་པ། ངོ་བོ་དྭངས་མའི་རང་བཞིན་རེད་ཡོད་མ་རེད་པ། གསལ་བ་ཟེར་ཡ་དེ་ཁོ་འགྲོ་སྟངས་འདྲ་པོ་ཅིག་ངོ་བོ་ཁོ་རང་དྭངས་ཤིང་གསལ་བ། དཔེར་ན་ཆུ་དྭངས་མ་ནང་བཞིན་ཅིག་ཤེལ་དྭངས་མ་ནང་བཞིན་ཅིག་བར་སྣང་ནང་བཞིན་ཅིག་ཡང་མིན་ན། ཅིག་འོད་དང་ཨ་ནི། འོད་ནང་བཞིན་ཅིག་དེ་འདྲའི་ཅིག་ལ་ཁོ་གསལ་བ་ཟེར། ད་གསལ་བ་ངོ་བོ་དེ་དེ་རེད་ཤག་ད་དེ་གི་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོ་ཐེག་ཆེན་གྱི་ང་ཚོ་ཅིག་མི་གསལ་བའི་གི་གཟུགས་ཅན་མང་པོ་ཅིག་ཡོད་རེད་པ། དཔེར་ན། དེ་ནང་ལ་སྐྱེ་ཡ་དེ། གསལ་བ་ཟེར་ཡ་དེ་དེ་རེད་ཤག་དེ་ནི་གསལ་བ་ཟེར་ཡ་དེ་དེ་ཆ་ཏོ་ཅི་ལ་བྱས་ན། ག་རེ་ཡོད་རེད་ཟེར་ན། ངོ་བོ་གསལ་བ་ཙམ་མ་ཡིན་པ་དེ་ཡང་དཔེ་གཡོ་བའི་རང་བཞིན་ཡིན་པ། རྟག་ཏུ་གཡོ་འགུལ་གྱི་རང་བཞིན་ཡོད་དེ་ངེས་ཅིག་དཔེ་ལྷུང་ལྷུང་དུ་གཡོ་བའི་རང་བཞིན་ཡོད་དེ་ངེས་འདྲ་བོ་དེ་འདྲ་ཅིག་ལ། གསལ་བའི་གོ་བ་དེ་དེ་འདྲ་ཅིག་ལ། དཔེར་ན་ཕྱི་དེ་ནང་གསལ་བ། ནང་དེ་ཕྱི་གསལ་བ། དེ་ཡང་ཨ་ནི་ང་ཚོ་ཤེལ་འདྲ་བོ་དང་འོད་འདྲ་བོ་དང་། ཅིག་ཨ་ནི་ཅིག་ཆུ་འདྲ་བོ་དེ་འདྲ་ཡིན་ན་ཁོ་ཐོགས་བཅས་རེད། རེད་བ། ཨ་ནི་ཐོགས་བཅས་ཀྱི་རང་བཞིན་རེད། དེ་ཡང་དཔེ་རྟག་ཏུ་གཡོ་བའི་རང་བཞིན་དེ་འདྲ་མ་རེད་བ། བྱས་ཙང་གསལ་བའི་གོ་བ་དེ་རྟག་ཏུ་གཡོ་བའི་རང་བཞིན་ཡིན་དེ་ངེས། དེ་འདྲ་ཅིག་ད་ཁོ་གསལ་ཞིང་དྭངས་པའི་རང་བཞིན་ཡིན་དེ་ངེས། དེ་འདྲ་ཅིག་ལ་ཕལ་ཆེར་གོ་གི་ཡོད་ས་རེད་ཡ། དེ་གི་ད་དེ་གི་གཙོ་བོ་ག་རེ་བྱས་བསྡད་ཀྱི་ཡོད་རེད་ཟེར་ན། དཔེར་ན། ང་ཚོ་ད་ནང་པའི་གི་གཞུང་ནང་བཤད་བསྡད་ཡག་གི་དཔེར་ན། ཡིད་བྱེད་དེ་ལ། དེ་ནི་ཤེས་པ་མ་ཡིན་པའི་ཡིད་བྱེད་རིགས་མང་པོ་ཡོད་རེད་བ། དཔེར་ན་གང་ཟག་ཟེར་ཡག་འདྲ་པོ། གང་ཟག་བཏགས་ཡོད་པ་ཟེར་ཡག་འདྲ་པོ། དེ་ཚོ་ཡིད་བྱེད་ཡིན་ཟེར། དེ་ཚོ་བྱེད་དགོས་པ་རེད། གང་ཟག་བཏགས་ཡོད་པ་ལྟ་བུ་དེ། ཨ་ནི་ང་ཚོ་ཤེས་པའི་མཚན་ཉིད་ཀྱི་ཟུར་ཕྱི་མ་འདི་ཚང་དགོས་པ་རེད། རིག་པ་དེ་རེད། གང་ཟག་དེ་གི་ཡུལ་རིག་པའི་བྱ་བ་བྱེད་དགོས་ཡོད་རེད། ཁོ་རིག་པ་དེ་ཆགས་ཡོད་རེད། དེ་ཡིན་ན་ཡང་ག་རེ་ཆགས་ཡོད་མ་རེད་ཟེར་ན། གསལ་བ་ཆགས་ཀྱི་ཡོད་མ་རེད་དེ། དེ་གཅིག་བཀག་ཡོད་རེད། ད་ཚིག་ཟུར་གྱི་གསལ་བ་ཟེར་ཡ་དེ་གི་གཞན་པ་ག་རེ་བཀག་གི་འདུག་ཟེར་ན། ང་ཚོ་ཅིག་གྱང་དང་རྩིག་པ་ཟེར་ཡ་འདྲ་བོ། རེད་བ། ཨ་ནི་ད་ག་ནང་བཞིན་ཐོགས་པའི་རང་བཞིན། སྔོ་སེར་དཀར་དམར་ལ་སོགས་པ་དེ་ཚོ་གི་སྣ་ཚོགས་པའི་རང་བཞིན། ཨ་ནི། དེ་ཚོ་གི་རིགས་ཅིག་ཡོད་རེད་བ། དེ་ཚོ་གི་ཐོགས་བཅས་ཀྱི་གཟུགས་ཅན་གྱི་རིགས་དེ་འདྲ་ཅིག་དེ་གས་དེ་ད་གིན་གསལ་བ་ཟེར་ཡ་གི་ཚིག་དེ་གིས་བཀག་ཡོང་གི་འདུག་བ། ད་དེ་བཀག་པ་ཙམ་དུ་མ་ཟད་དེ་གསལ་བ་ཟེར་ཡ་དེ་གི་གསལ་སྟངས་དེ་ཁོ། གསལ་སྟངས་དེ་ངོ་བོ་ཁོ་རང་གསལ་བ་ཡིན་སྟངས་དེ། ངོ་བོ་གསལ་བ་ཡིན་སྟངས་དེ། ཐོགས་མེད་ཀྱི་ཐོག་ནས་ངོ་བོ་གསལ་བ་ཡིན་ངེས་ཤིག་ད་གིན་སྟོང་པའི་གོ་བ་དེ་དེ་མགོ་ལ་ཡོང་དགོས་འདུག་དྲན། ཐོགས་མེད་ཀྱི་ཐོག་ནས། དཔེར་ན་གཟུགས་ཅན་གྱིས་སྟོང་པ། གཟུགས་ཅན་ལས་འདས་པ་ཡིན་དེ་ངེས་ཀྱི་ཐོགས་པ་མེད་དེ་ངེས་ཐོགས་མེད་ཀྱི་རང་བཞིན་གཅིག་གི་ཐོག་ནས་ངོ་བོ་གསལ་བ་ཡིན་དེ་ངེས། དེ་འདྲ་ཅིག་ལ། ཕལ་ཆེར་ད་གསལ་བའི་གོ་བ་དེ་དེ་འདྲ་ཅིག་མེད་འགྲོ་སོང་། གསལ་བའི་གོ་བ་དེ། ད་གསལ་བ་ཟེར་མཁན་དེ་ཡོད་པ་ཙམ་གྱིས། ཨ་ནི་ཤེས་པའི་ངོ་བོ་གྲུབ་མི་ཐུབ་པ་ག་རེ་ཟེར་ན་ཡིད་ལ་བྱ་བ་བྱེད་མཁན་ཅིག་དགོས་རེད་བ། དཔེར་ན་ང་ཚོ་ཅིག་མིའི་དབང་པོ་ལྟ་བུ་དེ་ངོ་བོ་གསལ་བ་རེད། ད་ག་ནང་བཞིན་བྱས་ནས་ཨ་ནི། ག་རེ་ཟེར་དགོས་རེད། ཅིག་འོད་དང་བ་ཅིག་སྣང་བ་ལྟ་བུ་དེ་ཚོ་ངོ་བོ་གསལ་བ་རེད། དེ་ཡིན་ན་ཡང་དེ་ཚོ་གིས་ཡིད་ལ་བྱ་བ་བྱེད་ཐུབ་ཀྱི་མ་རེད་བ། གློག་ལྟ་བུ་ཅིག་ཡིན་ན་ཁོ་ངོ་བོ་གསལ་བ་ཆགས་བསྡད་ཡོད་རེད། རྟག་ཏུ་གཡོ་བའི་རང་བཞིན་འདྲ་པོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་གིས་ཡིད་ལ་བྱ་བ་གང་བྱེད་ཐུབ་ཀྱི་མ་རེད་བ། ཤེལ་དང་མེ་ལོང་གི་བཟོ་འདྲ་པོ་དེ་འདྲས་དང་ཤེལ་གྱི་བཟོ་འདྲ་པོ་དེ་འདྲས་དང་། དེ་ནི་ག་རེ་ཟེར་དགོས་རེད། མིག་དབང་པོ་ལྟ་བུ་ད་དྭངས་ཤིང་གསལ་བའི་གི་དེ་ནི་མིག་དབང་པོ་ལྟ་བུ་ཡིན་ན་ཁོ་རང་ངོ་བོ་གསལ་བ་ཟེར་ཡ་གི་ཕྱོགས་གཅིག་ཚང་བ་ལ་ངོས་འཛིན་བྱེད་ཆོག་གི་རེད། དེ་ཡིན་ན་ཡང་ཁོ་གིས་ཕར་གཞན་ལ་ཕར་བྱ་བ་བྱེད་ཀྱི་མ་རེད་བ། ད་ཁོ་ཤེལ་འདྲ་པོ་བྱས་ན་ཁོ་ཡུལ་དང་འཕྲད་ཡོང་དུས་སྐབས་ལ་ཡུལ་གྱི་རྣམ་པ་དེ་གཟུགས་བརྙན་གྱི་ཚུལ་དུ་ཁོ་རང་ཚུར་བཀྲ་ཡ་དེ་འདྲ་ནི་ཡོད་རེད་བ། ཚུར་བཀྲ་བསྡད་ཡ་དེ་འདྲ་ཡོད་རེད་མ་གཏོགས་ཅིག་གིས་དེ་ག་ཟེར་བ་ད་ཕྱི་དེ་གི་ཕ་གི་གཞན་ལ་ཕར་ཅིག་མཐོང་བ་དང་འཛིན་པ་དང་རིག་པ་དང་དེ་འདྲ་གི་བྱ་བ་ཕར་འཇུག་ཡ་དེ་ཡོད་མ་རེད་བ། དེ་བྱས་དུས་སྐབས་ལ་རིག་པ་ཟེར་ཡ་གོ་བ་དེ་བྱ་བ་ཕར་འཇུག་མཁན་ཅིག་གོ་དགོས་འདུག་དེ་འདྲ་བྱས་དུས་ཁོ་ད་གིན་ཚིག་ཟིན་གྱི་དེ་ནི་ག་རེ་ཟེར་བ་རེད། གསལ་བ་དང་རིག་པ་ཟེར་ཡ་དེ་གཉིས་ཀ་ཚོགས་སོང་ན། ད་དེ་ང་ཚོ་ཡིད་ཀྱི་ཁྱད་པར་ཅན་ནང་བཞིན་ཟེར་བསྡད་ཡ་གི་དེ་ནི་ཤེས་པ་ཟེར་ཡ་གི་ཤེས་པ་ཟེར་ཡ་གི་ད་དེ་དོན་དག་དེ་མགོ་ལ་འགྲོ་གི་ཡོད་ས་རེད་ཟེར། དེ་ལ་ཚིག་ཟིན་གྱི་དེ་འདྲ་བྱས་དུས་སྐབས་ལ་ད་གིན་ནང་བཞིན་ང་ཚོ་ད་བློ་རིག་ཤེས་བྱེད་ཀྱི་ནང་གསེས་དུ་གཅིག་པའི་རིག་པ་ཟེར་ཡ་དེ་མིང་རེད། མིང་ཆགས་འདུག་རེད། གསལ་ཞིང་རིག་པ་ཟེར་ཡ་གི་རིག་པ་དེ་ཁོ་བྱ་བ་ཅིག་རེད། རིག་པའི་བྱ་བ་བྱེད་ཡ། དེ་ངས་ད་ལྟ་ཡོངས་རྫོགས་བསྐྱར་དུ་ཞུ་ཡ་དེ་ཁོ་ཡིད་ཀྱི་ཁོ་རང་གི་ཡུལ་ལ་ཕར་བྱ་བ་བྱེད་ཡ་དེ། གཟུགས་བརྙན་ལྟ་བུ་དང་ཨ་ནི་མེ་ལོང་ལྟ་བུ་ཡིན་ན་ཚུར་ཡུལ་བཀྲ་བའི་རྣམ་པ་ཅིག་ཚུར་བཀྲ་བསྡད་ཡ་ཅིག་མ་གཏོགས་ཅིག་ཚུར་འཆར་བསྡད་མ་གཏོགས་ཅིག་གིས་ཡིད་ཀྱི་ཁོ་རང་གི་ཡུལ་ལ་ཕར་བྱ་བ་རྩོམ་ཡ་དེ་ཡོད་མ་རེད་བ། དེ་བྱས་དུས་ད་གསལ་རིག་ཟེར་ཡ་གི་ད་ནི་འདི་ནང་ལ་ཚན་པ་དང་པོ་ནང་ལ་བྱས་ཙང་ཤེས་པའི་ངོ་བོ་ཟེར་ཡ་ཅིག་མི་འདུག་གས། ཤེས་པའི་ངོ་བོ་ཟེར་ཡ་དེ། ད་དེ་གི་ཤེས་བྱེད་ཀྱི་དེ་ནི་གཞུང་མང་པོ་ནང་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་ཅིག་པཱ་ལིའི་སྐད་ལ་ཡོད་དེ་ངེད་ཀྱི་གནས་བརྟན་སྡེ་པའི་མདོ། ཨ་ནུ་ཏ་ར་ཀ་ལ་ཟེར་ཡས་ཀྱི་མདོ་དེ་གི་ནང་ན། དགེ་སློང་དག་སེམས་ནི་འོད་གསལ་བའོ། དེ་ནི་འོད་གསལ་སྟངས་དེ་ལ་ད་གློ་བུར་གྱི་ཉོན་མོངས་དང་ཉེ་བའི་ཉོན་མོངས་མེད་པའོ་ཟེར་ཡས་དང་། བརྒྱད་སྟོང་པ་ནང་ལ་དེ་ནི་སེམས་ནི་མ་མཆིས་པ་སྟེ། རང་བཞིན་གྱིས་འོད་གསལ་བའོ། ད་ག་ནང་བཞིན་ལོ་ཀ་ཤི་པ་ལ་སོགས་པ་དེ་ཚོ་ནང་ལ་བྱས་ན་སེམས་ཀྱི་རང་བཞིན་འོད་གསལ་བ། ཡེ་ཤེས་སྣང་བ་ཅན་གྱི་མདོ་དེ་ཚོ་གང་ནང་ལ་སེམས་ཀྱི་རང་བཞིན་འོད་གསལ་བ་དཔེ་གསལ་པོ་ཡོད་རེད། ད་ག་ནང་བཞིན་ད་རྗེ་བླ་མ་ཟེར་ཡ་འདྲ་པོ་དེ་ཚོ་གི་གཞུང་མང་པོའི་ནང་ལ་རྗེ་བླ་མའི་མཐོང་གྲོལ་དུ་རྗེ་བླ་མ་ཟེར་ཡ་འདྲ་པོ་དེ་ཚོ་ནང་ལ་དེ་ཚོ་དང་། དེ་ནས་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དང་། ལེའུ་གཉིས་པའི་གི་རྣམ་འགྲེལ་དང་ལེའུ་གསུམ་པའི་གི་རྣམ་འགྲེལ་དང་ད་ག་ནང་བཞིན་ལེའུ་གསུམ་པའི་གི་དེ་ནས་རྣམ་འགྲེལ་གྱི་འགྲེལ་པ་སློབ་དཔོན་ལྷ་དབང་བློ་དང་དེ་ཚོ་གི་རྩོམ་བྱང་ཆུབ་ཀྱི་གཞུང་ལུགས་དེ་ཚོ་ནང་ལ་བྱས་ན་ངོ་བོ་གསལ་བ་དེ་གསལ་པོ་ཞེ་པོ་ཅིག་འདུག་ད་སེམས་དེ་ཐོགས་མེད་ཡིན་པ་དེ་འདི་སྙོན་དུ་ཞུ་བྱ་གི་འདི་འོག་དེ་ལ། ཤེས་པ་ཟེར་ཡ་དེ་ཨ་ནི་གཟུགས་མེད་ཅིག་ཡོད་པའི་གི་དེ་ནི་རྒྱུ་མཚན་གྱི་ཤེས་བྱེད་ག་རེ་ཡོད་རེད་ཟེར་ཡ་དེ། བྱས་ཙང་ཤེས་བྱེད་དེ། གསལ་པོ་ཅིག་ག་རེ་འདུག་ཟེར་ན་དཀོན་མཆོག་བརྩེགས་པའི་གི་མདོ་ནང་འདི་འདྲ་འདུག་བ། སེམས་ནི་སྔོན་པོ་ཞེས་བྱ་བ་ཞིག་གམ་སེར་པོ་ཞེས་བྱ་བ་ཞིག་གོ། ཞེས་བྱ་བ་ལ་སོགས་པའི་ཐོགས་བཅས་ཀྱི་གནས་གང་དུ་ཡང་མ་མཆིས་ཟེར་ཡ་དང་། རེད་བ། ད་སྐས་བཅད་ཀྱི་དེ་ནི་ལེའུ་31པའི་གི་ནང་ལ། སེམས་ཁོ་རང་གཟུགས་མེད་པ་བསྟན་དུ་མེད་པ་ཐོགས་པ་མེད་པ་རྣམ་པར་རིག་བྱེད་མ་ཡིན་པ། དེ་ནང་བཞིན་གྱི་ནི་སློབ་དཔོན་ཞི་བ་འཚོ་གི་དབུ་མ་རྒྱན་ལ་སོགས་པ་དེ་ཚོ་ནང་ལ་བྱས་ན། རྣམ་ཤེས་བེམ་པོ་རང་བཞིན་ལས། ལྡོག་པ་རབ་ཏུ་སྐྱེ་བ་སྟེ་ཟེར་ཡ་དང་། དེ་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལའི་རང་འགྲེལ་དང་། ད་དེ་ཚོ་ཚང་མ་ནི་དབུ་མ་རྒྱན་གྱི་རང་འགྲེལ་དང་། སློབ་དཔོན་ཀ་མ་ལ་ཤཱི་ལའི་གི་དེ་ནི་དབུ་མ་རྒྱན་གྱི་འགྲེལ་པ་དང་། ཞི་བ་འཚོ་ཁོ་རང་རང་གི་དབུ་མ་རྒྱན་གྱི་རང་འགྲེལ་ལ་སོགས་པ་དེ་ཚོ་ནང་ལ། ད་ཅིག་རིགས་པའི་སྐད་ཆ་དེ་མང་པོ་ནང་ཡོད་རེད་ད། དཔེར་ན་རིགས་པའི་སྐད་ཆ་དེ་ད་ནི་ང་ཚོ་སྤྱི་ཆགས་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། རྣམ་ཤེས་ཡིད་འཛིན་པ་ཡི་ཕྱིར་ཟེར་ཡ་འདྲ་བོ་དེ་ཚོ་རིགས་པའི་ཡུལ་ལ་བྱ་བ་བྱེད་ཚུལ་དེ་གཞུང་མང་པོ་ནང་ཐེ་གི་འདུག་བ། ད་རིག་པ་ཟེར་ཡ་དེ་གི་དེ་ནི་སེམས་ཀྱི་ག་རེ་ཟེར་དགོས་རེད། ད་བྱེད་ལས་དེ་རེད་འདུག་ན་གཙོ་བོ་དེ་བྱེད་ལས་དེ། ད་བྱེད་ལས་དེ་རེད་བ། བྱེད་ལས་སྐད་ཆ་བཤད་ཡོང་དུས་སྐབས་ལ། དེ་ནི། སེམས་ཀྱི་བྱེད་ལས་ཟེར་ཡ་དེ་བྱེད་ལས་བྱེད་སྟངས་གང་འདྲ་རེད། སེམས་ཁོ་རང་གི་བྱེད་ལས་གང་འདྲ་བྱེད་ཀྱི་རེད་ཟེར་ཡ་གི་བྱེད་ལས་སྐད་ཆ་བཤད་ཡོང་དུས། ད་སྤྱི་ཡོངས་ཀྱི་ཁོ་རིགས་མི་འདྲ་བ་གཅིག་གཉིས་ཡོང་གི་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གཅིག་རྟོག་མེད་དེ། ཨ་ནི་ཡིད་ལ་བྱ་བ་བྱེད་ཚུལ་གཅིག་དང་། ཡིད་ལ་འཇུག་ཚུལ་དང་ཡིད་ལ་བྱ་བ་བྱེད་ཚུལ་གཅིག་དང་། རྟོག་པའི་རིགས་གང་ཡིན་པ་དེ་ཡིད་ལ་འཇུག་ཚུལ་དང་ཡིད་ལ་བྱ་བ་བྱེད་ཚུལ་རིགས་གཅིག་གཉིས་ཡོང་གི་རེད། ད་དཔེར་ན་གཅིག་ང་ཚོ་རྟོག་མེད་རིགས་གང་ཡིན་པ་དེ་ཡིད་ལ་འཇུག་པ་དེའི་ཚེ་སྔོན་དབང་འཇུག་ཟེར་ཡ་དང་། རྟོག་པ་གང་ཡིན་པ་དེ་ཡིད་ལ་འཇུག་པ་དེའི་ཚེ་སེལ་བའི་དབང་འཇུག་དེ་མ་ཡིན་རྣམ་པ་སེལ་བའི་སྒོ་ནས་འཇུག་སེལ་བའི་དབང་འཇུག་ཟེར་ཡ་དེ་འདྲ་གི་བྱ་བ་བྱེད་ཚུལ་དང་ཡིད་ལ་འཇུག་ཚུལ་དེ་གཉིས་ཡོང་གི་འདུག་བ། ད་དེ་སྐོར་དེ་ཞིབ་ཚགས་ཀྱིས་དཔེ་རྣམ་ཤེས་ཤེས་པ་རེ་རེ་ནས་མར་ཡར་ལ་བྱ་བ་ག་འདྲས་བྱེད་ཀྱི་རེད། བྱེད་ལས་ག་འདྲས་བྱེད་ཀྱི་རེད་ཟེར་ཏེ་སྐད་ཆ་དེ་བཤད་པ་ལ། ད་དེ་ཁ་ཐུག་ང་ཚོ་སེམས་བྱུང་སྐོར་དེ་ཚོ། ཨ་ནི་སེམས་བྱུང་གི་སྐོར་དེ་ཚོ་གང་ཤེས་དགོས་ཡ་གནད་འགག་རེད། ད་ང་ཚོ་བྱེད་ལས་ཚང་མ་མཉམ་དུ་ཨ་ནི་འདི་ཅིག་ཞུ་ཐུབ་ཀྱི་མེད། འདི་ག་ལ་ངས་ཡང་ད་དེ་སེམས་བྱུང་ག་འདྲས་ཡོད་མེད་དེ་ངོ་སྤྲོད་བྱས་ནས་དེ་གི་འཐུས་པ་བྱེད་བྱ་ཡི་རོ། མཁས་མཆོག་དབྱིག་གཉེན་གྱི་མཛད་རྩ་བ་ཁོ་རང་ནང་ལ་བྱས་ན་སེམས་བྱུང་46གསུངས་པ་རེད། སློབ་དཔོན་ཐོགས་མེད་ཀྱིས་དེ་ནི་མངོན་པ་ཀུན་བཏུས་ནང་ལ་བྱས་ན་སེམས་བྱུང་དེ་ལ་51རེད། ནང་ཆོས་ཡོངས་གྲགས་ང་ཚོ་བློ་རིག་ནས་ཡོད་དེ་51རེད། དེ་ག་ནང་བཞིན་བྱས་ནས་ཨ་ནི། ཐོགས་མེད་ཀྱིས་དེ་ནི་གཞི་བསྡུ་བ་ནང་ལ་བྱས་ན་སེམས་བྱུང་དེ་ལ་55རེད། རེད་པ། ད་སངས་རྒྱས་ཀྱི་དེ་ནི་ལུང་ཕྲན་ཚེགས་ནང་ལ་བྱས་ན་སེམས་བྱུང་24རེད། གནས་བརྟན་སྡེ་པའི་གི་ཆོས་ཡང་དག་པར་སྡུད་པ་ཟེར་ཡ་ཅིག་དེ་ནང་ལ་བྱས་ན་སེམས་བྱུང་52རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ནང་ལ་བྱས་ན་སེམས་བྱུང་57རེད། དེ་ནས་ཆོས་ཡང་དག་པ། གནས་བརྟན་སྡེ་པའི་ཆོས་ཡང་། ཐེག་པ་ཆེན་པོའི་གི་ཆོས་ཡང་དག་པར་སྡུད་པའི་མདོ་ཟེར་ཡ་ཅིག་དེ་ནང་སེམས་བྱུང་40རེད། ད་དེ་གི་དེ་ཁ་ཤས་ཁ་ཤས་འདྲ་བ་ཡོད་རེད། ཁ་ཤས་ཁ་ཤས་མ་འདྲ་བ་ཡོད་རེད། ད་འདྲ་མི་འདྲ་ཡོངས་སུ་རྫོགས་པ་དེ་རིགས་སོ་སོ་ཚུར་བསྡུ་བྱས་ན། རིགས་ཚུར་བསྡུ་དགོས་རེད་པ། ད་ཁོ་འདྲ་བོ་གང་ག་འདྲ་བའི་རིགས་དེ་གའི་དེ་གང་ག་གཅིག་བཏང་། ད་འདི་སེམས་བྱུང་ག་ཚོད་ཡོད་ན་ཡོངས་སུ་རྫོགས་པ་དེ་ཚུར་སྡོམ་གཅིག་བརྒྱབ་ནས་རྡོག་རྡོག་ཅིག་བྱས་ནས་དེ་ནང་ལ་སེམས་བྱུང་རིགས་མི་འདྲ་བ་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཕལ་ཆེར་119ཟེར་ཆོག 120 9 19། སེམས་བྱུང་རིགས་མི་འདྲ་བ་དེ། སེམས་བྱུང་ཡོངས་རྫོགས་ཚུར་བསྡོམས་ནས། དཔེར་ན་ཚོར་བ་ཡིན་ན། གཞུང་དེ་ཚོ་ནང་ཚོར་བ་དཔེར་ན། ང་ཚོ་ད་ལྟ་དེ་མཛོད་ནང་ལ་ཡང་ཚོར་བ་བཤད་ཡོད་རེད། ཀུན་བཏུས་ནང་ལ་ཡང་ཚོར་བ་བཤད་ཡོད་རེད། བསྡུ་བ་ནང་ལ་ཡང་ཚོར་བ་བཤད་ཡོད་རེད། དེ་གའི་དེ་ཚོར་བ་ཁོ་རང་གྲངས་ཀ་གཅིག་ལ་བསྡོམས་ནས་སེམས་བྱུང་རིགས་མི་འདྲ་བ་ཚུར་བསྡོམས་བཞག་པ་ཡིན་ན་སེམས་བྱུང་ཕལ་ཆེར་120དང་119འི་སྐོར་ཆགས་ཀྱི་འདུག་དེ་རེད་ཤག་ད་དེ་ཚོ་གི་དེ་ནི་ཡར་ལ་ཨ་ནི་བྱེད་ལས་བྱེད་སྟངས་ཤིག་ཡོད་རེད་པ། སེམས་བྱུང་ཁོ་རང་གི་ཡར་ལ་བྱེད་ལས་བྱེད་སྟངས་ཀྱི་ཞིབ་ཚགས་ཀྱི་ཐོག་ནས་རེ་རེ་རེ་གི་སེམས་བྱུང་གི་ཡར་ལ་བྱ་བ་བྱེད་སྟངས་དེ་ཚོ་ཤེས་པ་ཡིན་ན་ཕལ་ཆེར་ད་ང་ཚོ་ཤེས་པའི་ཡར་ལ་བྱ་བ་བྱེད་སྟངས་དང་། རེད་པ། ཤེས་པའི་བྱེད་ལས་ག་རེ་ཡིན་མིན་དེ་ཞིབ་ཚགས་ཀྱི་ཐོག་ནས་ཨ་ནི་ཅིག་ཤེས་ཡོང་གི་རེད་སོ་སོ་འདྲ་བོ། ད་དང་པོ་ད་ང་ཚོ་ད་ཤེས་པའི་ངོ་བོ་དང་ད་བྱེད་ལས་སྐོར་འདྲ་བོ་དེ་དེ་འདྲས་ཅིག་རེད་པ།